ཨ་ནི་ངའི་དྲི་བ་དང་ཤོས་དེ་གི་ལ། ད་བལ་ཡུལ་ནང་ལ་ཡོད་པའི་གི་མཆོད་རྟེན་བྱ་རུང་ཁ་ཤོར་ཞེས་པ་འདི་ཨ་ནི་ཅིག་གི་ནང་པའི་གི་གནས་རྩ་ཆེན་པོ་ག་རེ་བྱས་ནས་ཆགས་ཀྱི་ཡོད་རེད། འདི་ཅིག་གསུང་རོགས་གནང་ཞུ་གི་ཡིན། སྤྱིར་བཏང་ད་ལྟ་དེ་མཆོད་རྟེན་གྱི་རིགས་སུ་གྱུར་པ་དེ་ལ་ང་ཚོ་ནམ་རྒྱུན་མཆོད་པ་ཕྱག་མཆོད་འབུལ་བྱེད་ས་དེ་ལ་སྐུ་གསུང་ཐུགས་རྟེན་ཟེར་ནས་སྐུ་ཡི་རྟེན་གསུང་གི་རྟེན་ཐུགས་ཀྱི་རྟེན་གསུམ་བརྩི་གི་ཡོད་རེད། ལགས་སོ། ད་དེ་བརྩི་བའི་ནང་ལ་མཆོད་རྟེན་དེ་ཐུགས་ཀྱི་རྟེན་ལ་བརྩི་གི་འདུག་རྡོ་རྗེ་དྲིལ་བུ་དང་མཆོད་རྟེན་དེ། ལགས་སོ། ད་ཐུགས་ཀྱི་རྟེན་བརྩི་ཡས་དེ་གཙོ་བོ་དེ་ཡིན་ས་རེད། མཆོད་རྟེན་འདི་གི་ཐོག་ནས་ནང་ལོགས་ཀྱི་ཉམས་ལེན་བྱེད་སྟངས་མང་པོ་ཅིག་མཚོན་དོན་ཡོད་བསྡད་པ་ཅིག་ལགས་སོ། ད་ཤེས་མཁན་གཅིག་གིས་མཆོད་རྟེན་བྱས་པ་ཡིན་ན་ཉམས་ལེན་བྱེད་སྟངས་དེ་བློ་ལ་ཡར་ཤར་ཡོང་ཡས་ཅིག་དེ་འདྲའི་གི་ཐོག་ནས་ད་རྩ་ཆེན་པོ་བརྩི་ཡས་ཅིག་འདུག་ཆགས་ཀྱི་ཡོད་ས་རེད། སྤྱིར་བཏང་མཆོད་རྟེན་རྩ་ཆེན་པོ་བརྩི་ཡས་ཅིག་ལགས་སོ། ཨ་ནི་ད་བྱེ་བྲག་ཏུ་ད་ལྟ་ག་རེ་ཟེར་དགོས་རེད། འོ་རེད། ད་ལྷག་པར་དུ་ཨ་ནི་སངས་རྒྱས་ཀྱི་རིང་བསྲེལ་ཡོད་ན་སྐུ་ཡི་རིང་བསྲེལ་ཟེར་ནས་ད་སངས་རྒྱས་ཀྱི་སྐུ་གདུང་དང་། ཨ་ནི་གསུང་གི་རིང་བསྲེལ་བྱས་ནས་ད་རྒྱལ་བའི་བཀའ་འགྱུར་དང་དེ་ཚོ་ཨ་ནི་གཟུངས་ལ་ཡར་ཕུལ་བྱས། ཨ་ནི་དེ་འདྲའི་གི་ཨ་ནི་ཕྱག་མཆོད་འབུལ་བྱས་པ་ཡིན་ན་ཨ་ནི་བསོད་ནམས་ཞེ་པོ་བསགས་ཐུབ་ཡས་དང་སྡིག་པ་ཞེ་པོ་དག་ཐུབ་ཡས་ཀྱི་སྤྱིར་བཏང་དེ་འདྲ་བརྩི་གི་ཡོད་རེད། ལགས་སོ། ཨ་ནི་བྱ་རུང་ཁ་ཤོར་ལ་དམིགས་བསལ་གྱི་ད་སྤྱི་ཡོངས་ནས་ད་ག་རེ་ཡིན་ན་མིན་ན་ང་ཚོ་བོད་པའི་གི་ད་དམིགས་བསལ་གྱི་ཨ་ནི་བྱ་རུང་ཁ་ཤོར་ལ་ཡང་བརྩི་ཡས་ཅིག་དེ་འདྲ་ཅིག་ཡོད་ས་རེད། ལགས་སོ། དེ་ག་རེ་ཟེར་ན་བྱ་རུང་ཁ་ཤོར་གྱི་མཆོད་རྟེན་བཞེངས་ཡས་ལོ་རྒྱུས་དེ་ང་ཚོ་བོད་ལ་སངས་རྒྱས་བསྟན་པ་དར་ཡས་དང་འབྲེལ་བ་ཡོད་བསྡད་པ་དེ་འདྲའི་གི་ཆ་ནས་གཅིག་བྱས་ན་བཀའ་དྲིན་རྗེས་དྲན་བཟོ་འདྲ་པོ་ཅིག་གི་ཐོག་ནས་དེ་འདྲའི་ཡིན་སྲིད། བོད་པའི་གི་བྱ་རུང་ཁ་ཤོར་ཉམས་གསོ་བྱེད་མཁན་རེད། ད་ལྟ་བར་དུ་ད་གནའ་སྔ་ནས་བྱས་ནས་ད་ད་ལྟ་བར་དུ་བྱ་རུང་ཁ་ཤོར་ཉམས་གསོ་བྱེད་ཡས་རེད། བྱ་རུང་ཁ་ཤོར་ལ་ཕྱག་མཆོད་འབུལ་བྱེད་ཡས་རེད། དེ་ཚོ་ལ་བོད་པའི་གི་དམིགས་བསལ་གྱི་དེ་གནང་གི་འདུག་ལགས་སོ་ལགས། དེ་ནས་གི་ལ། བྱ་རུང་ཁ་ཤོར་མཆོད་རྟེན་འདི་ད་དཔེར་ན་ང་ཚོ་གནས་སྐོར་འགྲོ་ཡོང་དུས་ག་ལ་ཡ། མཆོད་རྟེན་མཇལ་བ་ཙམ་ལས་ཡང་ཅིག་གི་མཆོད་རྟེན་འདི་ཡང་ཅིག་ཞབས་ལ་ག་རེ་འདུག་ཨ་ནི་ཡང་བར་ལ་ག་རེ་འདུག་ཐོག་ལ་ཡ་ག་རེ་འདུག་དབྱིབས་དང་བཀོད་པའི་ཆ་ནས་གི་ལ་འགྲེལ་བཤད་ག་འདྲས་གནང་སྲོལ་ཡོད་ན། མཆོད་རྟེན་གྱི་ཕ་གི་ད་གིན་ཞུས་པ་ནང་བཞིན་བྱས་ནས་མཚོན་དོན་བྱས་ནས། ད་མ་གིའི་མཆོད་རྟེན་གྱི་འོག་གཞི་འདི་གི་ཨ་ནི་ཆོས་ཀྱི་ད་རྨང་གཞི་ཨ་ནི་མི་དགེ་བཅུ་སྤོང་ནས་དགེ་བ་བཅུ་སྒྲུབ་དགོས། ལགས་སོ། ཆོས་ཐམས་ཅད་ཀྱི་ད་གཙང་མའི་གི་རྨང་གཞི་འདི་ད་ཡ་རབས་སྤྱོད་བཟང་ཟེར་ནས་མི་འདུག་འོ་འདི་གཞི་རྟེན་འདྲ་པོ་བཞག་པའི་ཐོག་ནས་འདི་གི་མཚོན་དོན་དང་། འདིའི་སྒང་ལ་བྱང་ཆུབ་སོ་བདུན་བྱས་ནས་ད་ཐེག་ཆེན་དང་ཐེག་དམན་ཡོངས་རྫོགས་ཀྱི་ད་ཉམས་ལེན་གནང་ཡས་ཀྱི་བྱང་ཆུབ་སོ་བདུན་བང་བསྒྲིགས་ནས་ཕ་གི་ཁྲིད་རིམ་པ་བཞི་དང་། འདིའི་སྒང་ལ་བུམ་གདན་དང་བུམ་པ་དང་འདི་ཚོ་གི་ཐོག་ནས་ཨ་ནི་བྱང་ཆུབ་སོ་བདུན་མཚོན་སྟངས་དེ་འདྲ་གསུང་གི་འདུག་འདིའི་སྒང་ལ་ད་འདི་ཡོད་རེད། མཆོད་རྟེན་སྒང་ལ་ད་ག་རེ་ལབ་དགོས་རེད། ད་ཆོས་འཁོར་13ལབ་ཀྱི་རེད། ད་རིང་པོ་ཞིག་འདུག་བ། འདི་ལ་མགོ་སྐོར་དེ་འདྲ་13ཡོད་རེད། ལགས་སོ། 13དང་ཨ་ནི་འདི་ཚོ་གི་ཐོག་ནས་ག་རེ་ལབ་དགོས་རེད། ད་ས་བཅུ་དང་ཨ་ནི་དེ་འདྲའི་སྟོབས་བཅུ་ཟེར་ཡ་འདྲ་པོ་དང་འདི་ཚོ་དང་ཨ་ནི་སངས་རྒྱས་ཀྱི་ཨ་ནི་གསུང་བ་མེད་པ་རྣམ་པ་གསུམ་ཟེར་ཡ་མཚོན་ཡ་དེ་འདྲའི་དང་། ད་སྒང་ལ་ཨ་ནི་ག་རེ་ཟེར་དགོས་རེད། གདུགས་བཞག་དགོས་པ་རེད། འདི་གིས་ད་སྙིང་རྗེ་ཆེན་པོ་བྱས་ནས། ལགས་སོ། ད་ཡོན་ཏན་འདི་ཐམས་ཅད་ཐོབ་པའི་འབྲས་བུ་འདི་ལ་བརྩེ་བའི་ཐོག་ནས་ད་གཞན་ཕན་བྱེད་ཡ་དང་གཞན་ལ་སྐྱོབ་ཐུབ་པའི་འདི་འདྲའི་མཚོན་དོན་དང་། ད་ཉི་མ་ཟླ་བ་བཞག་ཡ་དེ་ཚོ་གི་ཐབས་ཤེས་ཟུང་འབྲེལ་མཚོན་དོན་འདྲ་པོ་འདི་འདྲའི་གི་ཨ་ནི་མཚོན་དོན་འདི་ཕ་གིས་གསུང་གི་འདུག་ལགས་སོ། ངས་རྒན་ལགས་ད་ལྟ་དབྱིབས་དང་བཀོད་པའི་སྐོར་ལས། ད་ལྟ་མཆོད་རྟེན་གཞན་པ་མང་པོ་ཡོད་པའི་ནང་ལོགས་ནས་བལ་ཡུལ་གྱི་མཆོད་རྟེན་འདི་གསུང་ཡོང་དུས་སྒང་ལ་ཡ་མཚོན་དོན་ད་ངོ་ཤེས་ཀྱི་མཚོན་དོན་གཙོ་བོ་གཅིག་འདི། མཆོད་རྟེན་འདི་གི་ཏོག་ལ་ཡ་སངས་རྒྱས་དགོངས་དག་སྤྱན་གཉིས་དང་ཤངས་གཅིག་འདུག་ཟེར་ནས་ཕྱོགས་བཞི་ཀ་ལ་འདུག་བ་ལ། རྒན་ལགས་འདི་གི་མཚོན་དོན་འདི་ག་རེ་ཆགས་ཀྱི་ཡོད་རེད་ལགས། དམིགས་བསལ་གྱིས་ད་འདི་དཔེ་ཆ་ནང་ལ་གསལ་ཁ་དེ་འདྲ་གས་བྱས་མ་སོང་། ལགས་སོ། ད་ནམ་རྒྱུན་ད་སྤྱན་གྱི་མཚོན་དོན་ལ་གཙོ་བོ་ད་མཁྱེན་པ་ལ་སྦྱར་གྱི་ཡོད་རེད། ལགས་སོ། ཕ་གི་ནམ་རྒྱུན་སྤྱན་བྲིས་ཡོང་དུས་ད་ཚང་མ་མཐོང་བསྡད། དངོས་ཡོད་གནས་ཚུལ་ཇི་ལྟ་བ་བཞིན་དུ་མཁྱེན་བསྡད་དེ་འདྲ་གི་མཁྱེན་པ་ལ་སྦྱར་གྱི་ཡོད་རེད། ལགས་སོ། ད་ད་ག་ནང་བཞིན་ད་ལྟ་སྤྱན་རས་གཟིགས་ལ་ནི་ང་ཚོས་འདི་སྦྱར་གྱི་ཡོད་རེད་བ། ལགས། སྤྱན་རས་གཟིགས་ལབ་དུས་ད་མིག་ཞེ་ས་མ་བྱས་ན་སྤྱན་ཁྱོན་ནས་མ་བཙུམ་ནས་ག་དུས་ཡིན་ན་གཟིགས་བསྡད་མཁན་སྐད་ཆ་དེ་གི་མཚོན་དོན་ག་རེ་རེད་ཟེར་ན་སྙིང་རྗེ་གི་ཐོག་ནས་སེམས་ཅན་ལ་ཡ་ག་འདྲས་ད་སེམས་ཅན་དོན་བྱེད་དགོས་ཀྱི་འདུག་ག་དུས་ཡིན་ན་དགོངས་ཞུ་མཁན་དེ་འདྲས་ཀྱི་མཚོན་དོན་སྦྱར་ཡོང་དུས་དེ་འདྲས་སྦྱར་བ་ཡིན་ན་ད་སྙིང་རྗེ་དང་ནི་ཤེས་རབ་གཉིས་ལ་ཡ་སྦྱར་ཡས་དེ་འདྲས་ཡོང་ཆོག་གི་འདྲ་པོ་ཆགས་ཀྱི་ཡོད་རེད། ལགས་སོ། ཨ་ནི་རྒན་ལགས། མཆོད་རྟེན་སྐོར་ར་ལ་ཡ་ཕེབས་པའི་སྐབས་ལ་ཡང་ཅིག་ཟུར་དེ་ལ་སྲུང་མ་ཅིག་འདུག་རྒན་ལགས། དེ་ལ་ཡང་ཅིག་ཚེས་བཟང་དུས་བཟང་ལ་ཡ་ཨ་ནི་བོད་པ་རེད། ཡང་ཅིག་བལ་པོ་ཡུལ་པ་ཚོས་དེ་ལ་ཡ་ཕྱག་མཆོད་འབུལ་དེ་འདྲས་དང་ཕྱག་འཚལ་སྐོར་སྦྱོང་དེ་འདྲས་འཕྲིན་བཅོལ་ཕུལ་བ་དེ་འདྲས་ཅིག་དོ་སྣང་བྱུང་སོང་། རྒན་ལགས་དེ་སྲུང་མ་དེ་ག་རེ་ཆགས་ཀྱི་ཡོད་རེད། དེ་ཡང་ཅིག་གསུང་རོགས་གནང་ཞུ་གི་ཡིན། དེ་ལ་ད་ད་ལྟ་མཇལ་ཁ་འགྲོ་དུས་ཁ་ཤས་ངའི་ཨ་མཆོག་ལ་གོ་ཡ་རེད། མ་བྱ་ཚིག་མ་ཟིན་དེ་འདྲས་མཇལ་ཁ་འགྲོ་མཁན་དེ་འདྲས་འདུག་ལགས་སོ། ཡིན་ན་འདི་ད་ཁུངས་ཏན་ཏན་ཡོད་མ་རེད། ལགས་སོ། ངས་བྱས་ན་དེ་ཨ་ནི་མཆོད་རྟེན་གྱི་སྲུང་མ་རེད། ཊོ་མ་ཟེར་ནས་ནམ་རྒྱུན་ལོ་རྒྱུས་ནང་ལ་ཡོད་རེད། འོ་ད་དེ་གཅིག་པ་གཅིག་རྐྱང་འཕགས་པ་ཤིང་ཀུན་ལ་ཡོད་རེད། ད་དེ་ངེད་ཀྱི་མཇལ་ཡས་ལ་བྱས་པ་ཡིན་ན་དེ་ཁ་ལ་སྲུང་མ་དེའི་ཁ་ནང་ལ་སྤུ་གུ་ཟིན་བསྡད་མཁན་ཅིག་ཡོད་རེད། སྤུ་གུ་རོ་ལབ་དགོས་རེད་ད། བྱས་ཙང་དེ་བྱས་ན་ཊོ་མ་ཟེར་ཡས་དེ་རེད། ད་དེ་སྲུང་མ་ཙམ་རེད་མ་གཏོགས་ཞེ་དྲག་དམིགས་བསལ་དེ་གས་ཡོད་མ་རེད། ལགས་སོ་ལགས་སོ། སྤྱིར་བཏང་གི་ལ་ད་འཕྲོས་དོན་དྲི་བ་འདྲ་ཆགས་བསྡད་ཀྱི་འདུག་མཆོད་རྟེན་གྱི་ཞབས་ལ་ཡ་སྲུང་མ་དེ་ཅིག་ཡང་བཞག་དགོས་ཡ་གི་མཚོན་དོན་ཞུ་དགོས་རེད་པས། ཅིག་མཆོད་རྟེན་སྲུང་ཡས་ཆེད་དུ་རང་སྲུང་གི་ཡོད་རེད་པས། ག་རེ་རེད་ཀྱི་ལ། རེད། ད་མཆོད་རྟེན་དང་དགོན་པ་ཁག་གི་ད་ཕ་གི་དེ་ནང་ལོགས་ལ་སྲུང་མ་བཞག་ཡས་དེ་ད་སྲུང་ཡས་ཀྱི་ཆེད་དུ་རེད། བྱས་ཙང་ད་ལྟ་བོད་འདི་པ་ཡིན་ན་ད་སྲུང་མ་དེ་དགོན་པ་ནང་ལོགས་ལ་བཞག་བཞག་རེད་མ་གཏོགས། བལ་ཡུལ་གྱི་དགོན་པ་རྙིང་པ་ག་པར་འགྲོ་བ་ཡིན་ནའི་སྲུང་མ་དེ་རྒྱལ་སྒོ་འཁྲིས་ཀྱི་ཨ་ནི་ལག་པ་གཡས་གཡོན་གང་རུང་གཅིག་གི་ཨ་ནི་གྱང་ལ་བཞག་བཞག་པ་མ་གཏོགས་གཙུག་ལག་ཁང་དངོས་གཞིའི་ནང་ལོགས་ལ་སྲུང་མ་ཁྱོན་ནས་མི་འདུག་དེ་བྱས་པ་ཡིན་ན་གནའ་སྔ་མོ་རྒྱ་གར་དང་བལ་ཡུལ་འདི་པ་སྲུང་མ་དགོན་པ་ནང་ལོགས་ལ་བཞག་ནས་དེ་བྱས་དེ་ཡོད་ས་མ་རེད། སྲུང་མ་དེ་མ་གི་ང་ཚོ་རྒྱལ་སྒོ་སྲུང་མཁན་གྱི་དེ་ནང་བཞིན་བཞག་པ་མ་གཏོགས། ལགས་སོ་ལགས་སོ་ལགས། མཆོད་རྟེན་བྱ་རུང་ཁ་ཤོར་ངོ་སྤྲོད་ནང་ལ་ཡ་གི་ལ་ང་ཚོ་དེབ་ཅིག་ནང་ལ་ཡ། མཆོད་རྟེན་བྱ་རུང་ཁ་ཤོར་འདི་གི་ཞེང་ཆེ་ཆུང་དེ་ཧེག་ཊར་གཅིག་གསུང་གི་འདུག་ད་མི་ཊར་གྲུ་བཞི་མ་1000་ཡོད་རེད་གསུང་གི་འདུག་ཨ་ནི་ཡང་མཐོ་ཚད་འདི་མི་ཊར་43་ཡོད་རེད་གསུང་། ད་ཁང་པ་ཐོག་བརྩེགས་10་ལྷག་ལྷག་འདྲ་ཅིག་མཐོ་པོ་ཅིག་ཡོད་ས་རེད། ཨ་ནི་རྒན་ལགས་ད་ལྟ་གོང་དུ་མ་བྱ་རྫི་མ་སྐོར་ལ་གསུངས་ཡོད་དུས། དེའི་མཆོད་རྟེན་བཞེངས་པའི་གི་ལོ་རྒྱུས་གསུང་སྲོལ་ཡོངས་གྲགས་འདི་ད་ཡང་མ་བྱ་རྫི་མའི་སྐོར་ལ་ཡ་འཕྲོས་ཡོང་དུས། ས་ཆ་རྒྱ་ཆེན་པོ་དེ་འདྲའི་ཅིག་ལ་ཡ་ད་མཆོད་རྟེན་ནང་པའི་གི་མཆོད་རྟེན་ནང་ལོགས་ནས་ཆེ་ཤོས་གྲས་ཅིག་ད་འཛམ་གླིང་གི་གནའ་རྫས་ཁོ་རང་ཚོས་གི་བདག་ཉར་བྱེད་དགོས་པའི་གི་ད་རྟེན་རྙིང་ཤོས་གྲས་ལ་ཡ་ད་ངོས་འཛིན་གནང་དགོས་དེ་འདྲའི་འདྲ་བོ་ཅིག་གི་ད་ནང་པའི་གི་གནས་རྩ་ཆེ་ཤོས་བྱས་མཆོད་རྟེན་རྙིང་ཤོས་གྲས་ཆགས་ཀྱི་ཡོད་རེད། འདི་ལོ་རྒྱུས་དེ་ག་ལ་ག་འདྲས་གསུང་གི་ཡོད་རེད། མ་བྱ་རྫི་མའི་གི་ས་ཁྱོན་མཆོད་རྟེན་ཆེན་པོ་དེ་འདྲས་བཞེངས་ཐུབ་ཡས་འདི། ད་མ་བྱ་རྫི་མ་ཡི་བཞེངས་ཡས་ལོ་རྒྱུས་ཕ་གི་གནའ་སྔ་མོ་ནས་གཅིག་གིས་གཅིག་ལ་བརྒྱུད་ནས་བཀོད་བཞག་པ་དེ་འདྲས་ད་ལྟ་ཡོངས་གྲགས་ཡོད་ས་མ་རེད། ད་ད་ལྟ་ཡོངས་གྲགས་ཡོད་བསྡད་པ་དེ་ཨ་ནི་གུ་རུ་རིན་པོ་ཆེ་གིས་ད་གསུངས་བྱས། ད་སྐྱེ་བ་སྔ་མ་དྲན་བྱས། ལགས་སོ། ད་སྐྱེ་བ་སྔ་མ་དྲན་པའི་ཐོག་ནས་མངོན་ཤེས་ཀྱི་ཐོག་ནས་ད་གསུངས་བྱས་དེ་གཏེར་ལ་སྦས་ནས་གཏེར་བཏོན་བཞག་རྒྱུ་འདི་ད་ནམ་རྒྱུན་ཡོངས་གྲགས་ཀྱི་ལོ་རྒྱུས་དེ་དེ་ཆགས་བསྡད་ཡོད་རེད། ལགས་སོ། ད་འདི་ནང་བཞིན་བྱས་པ་ཡིན་ན་ཨ་ནི་ཕ་གི་བལ་ཡུལ་ནང་ལོགས་ལ་ད་བྱ་དེ་འཚོ་བསྡད་མཁན་གྱི་ཞིག་འདུག་བྱ་རྫི་མ་ལབ་དུས། བྱ་དེ་འཚོ་བསྡད་མཁན་ཨ་མ་གཅིག་ལ་ཨ་ནི་སྤུ་གུ་བཞི་སྐྱེས། ཨ་ནི་སྤུ་གུ་བཞི་དེ་ད་རང་མགོ་ཐོན་པ་བཟོས་ཚར་བའི་རྗེས་ལ་ད་དེ་བསོད་ནམས་བསགས་ཡས་དང་སེམས་ཅན་མང་པོ་ལ་ཕན་ཐོགས་ཡོང་ཡས་དང་ད་དེ་འདྲ་ཞིག་བྱེད་དགོས་ཀྱི་འདུག་ཆོས་བྱེད་དགོས་ཀྱི་འདུག་དགོངས་ནས་དེ་བསམ་བྱས་ཨ་ནི་དེ་གི་ཆེད་དུ་ད་མཆོད་རྟེན་བཞེངས་ཡས་ཆེད་དུ་རྒྱལ་པོ་ལ་ཡ་འདི་བྱས་པ་རེད། མཆོད་རྟེན་བཞེངས་ཡས་ད་ས་ཆ་ཞིག་སྤྲད་རོགས་གྱིས། ད་འདི་ཞུས་དུས་ཙ་ནས་ད་ལྟ་ལོ་རྒྱུས་ནང་ལོགས་ལ་དེ་འདྲའི་མཐོང་མ་སོང་སྟེ་ཁ་རྒྱུན་ལ་ཡ་ཨ་ནི་གླང་གོག་གཅིག་གིས་ད་ཀོ་བ་ཁྱབ་པའི་གི་ཚོད་ཅིག་ས་ཆ་ཅིག་སྤྲད་རོགས་ཞེས་ཞུས་པ་རེད། འདི་བྱས་ནས་ཨ་ནི་རྒྱལ་པོ་གིས་ཕྱོགས་གཅིག་ནས་ད་མི་སྐྱོ་པོ་གཅིག་གིས་ད་མཆོད་རྟེན་དེ་འདྲའི་བཞེངས་མཁན་ལབ་དུས་ད་རྗེས་སུ་ཡི་རང་དང་བསྔགས་བརྗོད་བྱས་ཡོད་པ་རེད། ཕྱོགས་གཅིག་ནས་ད་མཆོད་རྟེན་ཆུང་ཆུང་འདྲ་པོ་ཆགས་ཀྱི་རེད་བ་ད། ལགས། དེ་འདྲ་བྱས་ན་འགྲིག་གི་རེད། མར་དེ་བྱས་ནས་ཨ་ནི་མར་སླེབས་ནས་ཨ་ནི་ཨ་མ་ལགས་ཀྱིས་ག་རེ་བྱས་རེད་ཟེར་ན་གླང་གོག་ཀོ་བ་གཏུབས་བྱས་ཐག་པ་ནང་བཞིན་ཨ་ནི་དེ་གིས་བསྐོར་ནས་རྒྱ་ཁྱོན་འདི་གིས་ཨ་ནི་རྒྱ་ཁྱོན་ཆེན་པོ་ཆགས་རེད། དེ་ལོ་རྒྱུས་ནང་ལ་མཇལ་མ་སོང་། ཁ་རྒྱུན་ལ་དེ་འདྲ་བཤད་ཀྱི་འདུག་ལགས་སོ་ལགས་སོ། གང་ལྟར་ཡང་ད་ལྟ་ཡི་མཆོད་རྟེན་རྒྱ་ཁྱོན་ཆེན་པོ་དེ་བཞེངས་ཡས་འགོ་བཙུགས་འདུག་བྱས་ཡོང་དུས་ཙ་ནས་ཨ་ནི་མི་དེ་ཚོ་གིས་ད་མི་སྐྱོ་པོ་གཅིག་གིས་དེ་འདྲའི་མཆོད་རྟེན་ཆེན་པོ་དེ་འདྲ་བཞེངས་པ་ཡིན་ན། ཨ་ནི་རྒྱལ་པོ་དང་བློན་པོ་དང་ཕྱུག་པོ་དེ་ཚོ་གིས་ད་མཆོད་རྟེན་ག་འདྲས་བཞེངས་དགོས་རེད། ད་དེ་ངོ་ཚ་བོ་འདྲ་པོ་ཆགས་ཀྱི་རེད། ད་དེ་བཀག་དགོས་ཀྱི་འདུག་ལབ་ནས་ཨ་ནི་དེ་ཕྲག་དོག་འདྲ་པོ་ད་དེ་བྱས་ནས་རྒྱལ་པོ་ལ་ལབ་ནས་རྒྱལ་པོས་ཀྱིས་ད་ཁོ་རང་གིས་དེ་འདྲ་བྱས་ནས་འདི་བྱས་ཡ་དེ་ཧ་ལས་དགོས་ཡ་རེད། སེམས་ཤུགས་དེ་འདྲ་སྐྱེ་ཡ་དེ། ངས་འགྲིག་གི་རེད་ལབ་ཚར་ཡིན། རྒྱལ་པོའི་སྨྲ་བ་ལན་གཅིག་རེད། ད་ཐབས་ཤེས་བྱེད་ཡ་ཡོད་མ་རེད་ལབ་ནས་དེ་མ་བྱས་ནས་འདི་གི་མཆོད་རྟེན་མིང་འདི་ལ་བྱ་རུང་ཁ་ཤོར། ད་ངའི་ཁ་ནས་ཤོར་ཚར་སོང་བྱས་ན་འགྲིག་གི་རེད་ལབ་ནས་དེ་འདྲའི་བཤད་སྲོལ་དེ་འདྲ་ཡོང་གི་འདུག་འོ་འདུག་བྱས་ནས་ད་མཆོད་རྟེན་འདི་རྨང་གཞི་བཏིང་བྱས། བཞུགས་ཁྲི་འདི་ཚར་བའི་རྗེས་ལ་ཨ་ནི་ཨ་མ་གྲོངས་བྱས་ཁ་ཆེམས་བཞག་ནས་ད་མཆོད་རྟེན་འདི་ཆ་ཚང་ཨ་ནི་འདི་བྱེད་ཤོག་ལབ་ནས་རྫོགས་པ་བྱས་ནས་བཟོས་ཤོག་ལབ་ནས་བུ་བཞི་གིས་དཀའ་ལས་བརྒྱབ་བྱས་ཕ་མའི་དྲིན་ལན་གསོ་ཡ་ད་བྱས་ནས་འདི་ཡན་ཆད་དེ་ཨ་ནི་བུ་བཞི་དེ་གིས་བཞེངས་པ་རེད། འོ་དེ་འདྲ་བཤད་ཀྱི་ཡོད་རེད། ལགས་སོ། ཨ་ནི་རྒན་ལགས་དེ་ཕྱག་དཔེ་ནང་ལ་ཡང་ཅིག་ལུང་བསྟན་དང་དེ་གཏེར་མ་དེ་འདྲའི་ནང་ལ་ཡ་མཆོད་རྟེན་འདི་གི་རྒྱུ་ཆ་སྐོར་ལ་ཡ་གསུང་ཡ་ཡོད་རེད་པས། ད་ལྟ་ངས་ད་ལྟ་དེབ་ནང་མཐོང་ཡ་བྱས་པ་ཡིན་ན་ལོ་རྒྱུས་ནང་ལ་ཡ་རྡོ་དང་ས་རང་གི་ཅིག་གི་ཡང་མཆོད་རྟེན་བཞེངས་སྟངས་འདི་སྐོར་ལ་རྒན་ལགས་ལོ་རྒྱུས་དེ་འདྲ་ཡོད་ན་ལགས། རྒྱུ་ཆ་ག་རེ་ཡིན་མིན་དེ་འདྲ་ངས་མཇལ་མ་སོང་། ལགས་སོ། ས་རྡོ་སྐད་ཆ་བཤད་ཀྱི་འདུག་ས་རྡོ་རང་གི་ཐོག་ནས། ལགས་སོ་ལགས་སོ། ད་གཙོ་བོ་དེ་མཆོད་རྟེན་བཞེངས་ཚར་བའི་རྗེས་ལ་ཨ་ནི་རབ་གནས་བྱེད་ཀྱི་རེད་བ། ད་གཞུག་ལ་རབ་གནས་བྱེད་ཡོང་དུས་ཙ་ནས་ཨ་ནི་ཕ་གིའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་མང་པོ་ནམ་མཁའ་གང་བ་ཕར་ཕེབས་བྱས་ཨ་ནི་ཞལ་གཟིགས། ཁོང་ཚོ་ལ་དེ་མཆོད་རྟེན་བཞེངས་མཁན་དང་ད་བུ་གཞི་དང་ཁོང་ཚོ་ལ་ཉི་མ་མང་པོའི་བར་དུ་ཨ་ནི་ཞལ་གཟིགས། ཨ་ནི་མེ་ཏོག་གི་ཆར་པ་དེ་ཚོ་བབས། འོ་འདུག་བྱས་ནས་ཨ་ནི་མཐའ་མ་དེ་ལ་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་གས་དེ་མཆོད་རྟེན་དེ་ལ་ཐིམ་ནས། དེ་འདྲའི་གི་སྣང་བ་བྱུང་བ་དང་། ལྷག་པར་དུ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་གས་དེ་གིས་ད་ཁྱེད་རང་ཚོ་ཡི་བསོད་ནམས་ཞེ་པོ་བསགས་པ་རེད། སྨོན་ལམ་རྒྱབ་ཤོག་ཨ་ནི་སྨོན་ལམ་གང་བརྒྱབ་པ་དེ་འགྲུབ་ཀྱི་རེད་གསུངས་བྱས་ཨ་ནི་དེ་ལ་ཐིམ། དེ་ལ་ཐིམ། ཨ་ནི་དེ་གིས་ཨ་ནི་ད་ལྟ་ཁོང་ཚོའི་སྤུ་གུ་བཞི་དེ་གིས་སྨོན་ལམ་བརྒྱབ་ནས་ད་མ་འོངས་པ་ན་བོད་ལ་ཨ་ནི་སངས་རྒྱས་ཀྱི་བསྟན་པ་ཕ་གིར་བཙུགས་ཡས། ད་བུ་རྒན་ཤོས་ཀྱིས་སངས་རྒྱས་བསྟན་པ་བཙུགས་ཡས་དང་། དེའི་འོག་མ་གིས་ད་སངས་རྒྱས་བསྟན་པའི་ད་གཞི་མ་དེ་དགེ་འདུན་གྱི་སྡེ་བཙུགས་ནས་ཨ་ནི་རབ་བྱུང་གི་སྡེ་སྤེལ་ཡས་དང་། ཨ་ནི་དེའི་འོག་མ་དེ་གིས་ད་སངས་རྒྱས་བསྟན་པ་སྲུང་ཡས་དང་། འོ་དེ་འདྲའི་བྱས་ནས་སྨོན་ལམ་བརྒྱབ་བྱས་སྨོན་ལམ་དེ་གི་དེ་ཏག་ཏག་གྲུབ་ནས་ད་ཕྱིས་སུ་ཨ་ནི་མཁན་ཆེན་བོ་དྷི་ས་ཏྭ་དང་ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དང་གུ་རུ་རིན་པོ་ཆེ་དང་ཨ་ནི་གཅིག་བློན་ཆེན་ཅིག་ཡོད་རེད། ཨ་ནི་གཞན་ཡང་དེ་དུས་སྐབས་ལ་སྨོན་ལམ་བརྒྱབ་བཞག་ཡོད་མང་པོ་ཅིག་ཨ་ནི་དེ་དུས་སྐྱེས་བྱས་བོད་ལ་སངས་རྒྱས་བསྟན་པ་སྤེལ་ཡས་ལ་བྱས་རྗེས་བཞག་འོ་དེ་འདྲའི་བྱས་ནས་མཆོད་རྟེན་དེ་ལ་སྨོན་ལམ་བཏབ་ཚད་འགྲུབ་ཀྱི་རེད་ཟེར་ནས་བཤད་སྲོལ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ལགས། བྱས་ཙང་ད་མི་མང་པོ་གིས་རྩ་ཆེན་པོ་བརྩི་ཡས་ཅིག་དེ་འདྲའི་ཡིན་ས་རེད། ལགས་སོ་ལགས་སོ། ཨ་ནི་བོད་པའི་གི་ད་བོད་དོན་དང་འབྲེལ་བ་ཡོད་པ་ཆགས་ཡས་ཅིག་དེ་འདྲའི་མེད་འགྲོ། ལགས་སོ། རྒན་ལགས་ད་ལྟ་ངས་གོང་དུ་མཆོད་རྟེན་རིན་པོ་ཆེ་དེ་རྩ་ཆེན་པོ་ག་རེ་བྱས་ནས་ཡིན་མིན་དང་། མཆོད་རྟེན་རིན་པོ་ཆེ་དེའི་གི་དབྱིབས་དང་བཀོད་པ་དེའི་སྐོར་ལ་ཡང་བཀའ་འདྲི་ཞུས་པ་ཡིན། ངས་ད་ལྟ་རྩ་བའི་རྒན་ལགས་ད་ལྟ་གོང་དུ་གསུངས་སོང་། ཡིན་པ་ཡིན་ནའི་ཡོངས་གྲགས་ལ་རྒན་ལགས་ད་ག་རང་གསུང་གི་འདུག་བལ་ཡུལ་གྱི་མཆོད་རྟེན་བྱ་རུང་ཁ་ཤོར་འདི་ལ་ཡང་སྨོན་ལམ་བརྒྱབ་པ་ཡིན་ན་འདི་འགྲུབ་ཀྱི་རེད་གསུང་སྲོལ་ཞིག་འདུག་རྒན་ལགས་ད་ལྟ་ད་མཆོད་རྟེན་བྱ་རུང་ཁ་ཤོར་སྐོར་ལ་ཡང་ཨ་ནི་རྒྱུས་ལོན་དང་སློབ་སྦྱོང་གནང་བའི་ནང་ལ་ཡང་ཨ་ནི་ཅིག་ཕྱག་དཔེ་ནང་ལོགས་དང་ལུང་བསྟན་དང་ཡང་གཏེར་མ་ནང་དེ་ནས་ལ་ཡང་ཅིག་མཆོད་རྟེན་འདི་ལ་ཡང་ཐུན་མོང་མ་ཡིན་པ་གཞན་པ་ག་རེ་གཟིགས་ཡོད་ན། ད་དེ་རྩ་བའི་ད་མཆོད་རྟེན་སངས་རྒྱས་ཀྱི་ད་གིན་ལབ་པ་ནང་བཞིན་གྱི་སྐུ་གསུང་ཐུགས་རྟེན་བྱས་ནས་སངས་རྒྱས་རིང་བསྲེལ་ཡོད་པ་བྱས་དེ་ཚོ་ཡིན་ན་དེ་ཚོ་ལ་སྨོན་ལམ་རྒྱབ་བྱས་པ་ཡིན་ན་ཞིང་གི་མཐུ་ལ་བརྟེན་ནས་ད་བསོད་ནམས་ཞེ་པོ་ཞིག་བསགས་དུས་ཙ་ནས་སྨོན་ལམ་འགྲུབ་ཡའི་ནུས་པ་ཅིག་ཕལ་ཆེར་ཡོད་རེད། ད་དེ་དམིགས་བསལ་གྱི་དེ་འདྲ་ཡོད་ཀྱི་མ་རེད། ཚང་མ་ལ་གཅིག་པ་ཡིན་གྱི་རེད། ད་ཁྱད་པར་དེ་ཡང་འབྲེལ་བ་ཡོད་མེད་སྐད་ཆ་ཅིག་ཡོད་ས་རེད་བ། ད་འབྲེལ་བ་ཡོད་མེད་ལབ་དུས་ད་ཁོ་རང་ཚོ་གི་མཆོད་རྟེན་བཞེངས་མཁན་དེ་ཚོ་གིས་ད་བོད་ཀྱི་སངས་རྒྱས་བསྟན་པ་དར་ཡས་ཀྱི་ཆེད་དུ་སྨོན་ལམ་བརྒྱབ། ཨ་ནི་དེ་ལ་བརྟེན་ནས་བོད་ལ་སངས་རྒྱས་བསྟན་པ་དར་བྱས་ན་དེ་འདྲའི་སྐད་ཆ་བཤད་པ་ཡིན་ན་ཡང་བོད་པ་དང་དམིགས་བསལ་འབྲེལ་བ་ཡོད་པ་དེ་འདྲའི་ཡོང་སྲིད་ཀྱི་རེད་བ། ལགས་སོ། འབྲེལ་བ་ཡོད་མེད་ཀྱི་ཐོག་ནས་ཕན་ཐོགས་ཆེ་ཆུང་དེ་འདྲ་ཡོང་ཡས་དེ་འདྲ་ཡོད་ས་རེད། དེ་ནས་རྒན་ལགས་ངས་བཀའ་འདྲི་ཞུ་ཡས་གཅིག་དེ་འདི་ཆགས་བསྡད་ཀྱི་ཡོད། ང་ཚོའི་བལ་ཡུལ་གྱི་མཆོད་རྟེན་བྱ་རུང་ཁ་ཤོར་མཇལ་ཁ་འགྲོ་བའི་སྐབས་ལ་ཡ། མཆོད་རྟེན་གྱི་ཞབས་ལ་ད་སྐོར་ར་འགྲོ་བའི་སྐབས་ལ་ཡ་མ་ཎི་འཁོར་ལོ་600ཡོད་པ་ཅིག་གསུང་གི་འདུག་འདིའི་སྒང་ལ་ཡ་ད་ཅིག་རིམ་པ་གཉིས་པ་གཡས་གཡོན་དེ་ལ་ཡ་སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་སྐུ་བརྙན་108། སྐུ་འདྲ་108བཞེངས་བསྡད་པ་ཆགས་ཀྱི་འདུག་དེ་བཞིན་གྱི་ཞབས་ལ་ད་མཆོད་མེ་ཕུལ་མཁན་རེད། ཡོན་ཆབ་ཕུལ་མཁན་རེད། མཎྜལ་བསགས་མཁན་རེད། ཡང་ཅིག་བརྐྱང་ཕྱག་ཕུལ་མཁན། མ་ཎི་གསོག་སྒྲུབ་གནང་མཁན་དེ་འདྲ་མང་པོ་ཅིག་མཇལ་ཡས་འདུག་ང་ཚོ་ད་རྒན་ལགས་བལ་ཡུལ་མཆོད་རྟེན་བྱ་རུང་ཁ་ཤོར་གནས་མཇལ་འགྲོ་མཁན་ཅིག་གིས་བལ་ཡུལ་མཆོད་རྟེན་འགྲོ་བ་ཕ་གི་འབྱོར་བ་ད་ལུས་ངག་ཡིད་གསུམ་གྱི་ད་སྒོ་གསུམ་གྱི་སྤྱོད་པ་ག་འདྲས་འཁྱེར་དགོས་རེད་རྒན་ལགས། ཨ་ནི་ཅིག་གི་གནས་མཇལ་བ་ཅིག་གི་སྒོ་གསུམ་གྱི་སྤྱོད་ཚུལ་བསྟེན་སྟངས་དེ་ག་འདྲས་འཁྱེར་དགོས་རེད། དེ་ཅིག་ཞུ་ཡས་ཡིན། ད་ད་ལྟ་དེ་མཆོད་རྟེན་མཇལ་ཁ་འགྲོ་ཡས་གཙོ་བོ་དེ་ད་གུས་ཞབས་ཀྱི་རྣམ་པ་བྱས་ནས་འགྲོ་དགོས་རེད་བ། མཇལ་ཁ་འགྲོ་ད་སྐོར་ར་སྐོར་ཡས་དང་ཨ་ནི་ཕྱག་འཚལ་ཡས་དང་དེ་ཚོ་ཚང་མ་ད་གུས་ཞབས་ཀྱི་མཚོན་དོན་ཆགས་ཀྱི་ཡོད་རེད། ལགས་སོ། ད་དེ་ནང་བཞིན་མཆོད་པ་ཕུལ་ཡས་དང་དེ་ཚོ་དེ་བྱེད་དུས་གཙོ་བོ་དེ་ད་ལུས་ངག་ཡིད་གསུམ་ད་དད་གུས་ཀྱི་ཐོག་ནས་ཨ་ནི་འགྲོ་བསྡད་ཡས་ཅིག་དཔེ་དེ་རེད། ང་ནང་གསེས་ཀྱི་ད་སོ་སོ་སྐོར་ར་རྒྱག་ཡས་རེད། ཕྱག་འཚལ་ཡས་རེད། མཎྜལ་བསགས་ཡས་རེད། མཆོད་པ་སོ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 འི་ད་མེ་ཏོག་མཆོད་པ་ཕུལ་ཡས་དང་འདྲ་མི་འདྲ་མཆོད་པ་ཕུལ་མཁན་མི་འདྲ་མི་འདྲ་འདུག་བ། སོ་སོ་སོ་སོའི་མཆོད་པ་ཕུལ་ཡས་དང་དེ་འདྲ་ཡོང་གི་རེད་བ།